དེ་རིང་སྔ་དྲོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་དུས་འཁོར་ལྷ་ཁང་དུ་བོད་ཀྱི་དཔེ་མཛོད་ཁང་གིས་ཚན་རིག་ལས་གཞི་བཙུགས་ནས་མི་ལོ་25་འཁོར་བའི་དུས་དྲན་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོར་སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དགེ་འདུན་པའི་ཆེད་དུ་ཚན་རིག་ཚོགས་པའི་ཚོགས་གཙོ་དང་སྦྱིན་བདག་སྐུ་ཞབས་བོ་བི་སེ་གར་ལགས་དང་ཁོང་གི་ནང་མི། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གཙོས་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ། གཞན་ཡང་དགོན་སྡེ་ཁག་ནས་ཕེབས་པའི་མཁན་ལས་ཟུར་དང་གྲྭ་བཙུན་སོགས་ནས་ལྷན་ཞུགས་གནང་ཡོད། རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་གིས་གཉེར་བའི་དགེ་འདུན་པའི་ཆེད་དུ་ཚན་རིག་ལས་གཞི་ཞེས་པ་འདི་ཕྱི་ལོ་1999་ལོར་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཨ་ནི་བཀའ་སློབ་ལམ་སྟོན་ལྟར་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་ཨ་མཆོག་རིན་པོ་ཆེ་སྐབས་འགོ་བཙུགས་པ་ཅིག་རེད། དེ་རིང་གི་དུས་ཚོད་འདི་ངས་ཏོག་ཙམ་སྐལ་པ་བཟང་པོ་ཅིག་བརྩི་གི་ཡོད། སྐལ་པ་བཟང་པོ་བརྩི་དགོས་ག་རེ་ཟེར་ན། ལོ་25འི་རིང་ལ་ད་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ལྟར་ཨ་ནི་བོ་བི་སེ་གར་ཁྱིམ་ཚང་གིས་རོགས་པ་བྱས་པ་ལ་བརྟེན་ནས་ལོ་25་རིང་ལ་ད་ང་ཚོ་ཅིག་ལོ་རེ་ལ་ཟབ་སྦྱོང་ཕལ་ཆེར་ཐེངས་ལྔ་ཙམ་དྲུག་ཙམ་ཆད་མེད་ཚོགས་ཡོད་རེད། དེ་ཚོགས་པ་ལ་བརྟེན་ནས་ཨ་ནི་ཅིག་ཡག་པོ་ཅིག་བྱུང་སོང་བསམ་པ་འདུག་ད་ཞེ་པོ་ཞེ་པོ་ཅིག་གྲུབ་འབྲས་ཐོན་པ་དེ་བྱུང་ཡོད་མ་རེད་དེ། ཡིན་ན་གོང་ས་མཆོག་གི་བཀའ་དགོངས་ཕྲན་བུ་ཞིག་སྒྲུབ་ཐུབ་སོང་བསམ་པ་ཅིག་འདི་དྲན་གྱི་ཡོད། དེ་ག་ནང་བཞིན་གྱི་ང་རང་གི་ཉམས་མྱོང་ཐོག་ནས་ཚན་རིག་གི་ཟབ་སྦྱོང་འདི་ཚོ་མང་པོ་ནང་ཆོས་བརྒྱུད་མཐུན་སྒྲིལ་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱུང་སོང་། གཞན་དུས་ནམ་རྒྱུན་སོ་སོ་སོ་བསྡད་བསྡད་དུས་ཁོ་མ་འཆམ་པ་ཞེ་པོ་ཅིག་འདི་ཡོད་མ་རེད་དེ། ཡིན་ན་རྒྱུས་མངའ་ཞེ་དྲག་ཡོད་མ་རེད་བ། དེ་ནི་ཟླ་བ་གཅིག་གཉིས་མཉམ་དུ་ཚུགས་པའི་སྐབས་ལ་དེ་ནི་གཅིག་གཅིག་ལ་རྒྱུས་མངའ་ལོན་གྲོགས་པོ་ཆགས་པའི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་མིག་མཐོང་ལག་ཟིན། སྔོན་མ་ང་ཚོ་ 25འི་དུས་སྟོན་ཐོག་ལ་ཕེབས་པའི་དགེ་འདུན་པའི་ཆེད་དུ་ཚན་རིག་ཚོགས་པའི་ཚོགས་གཙོ་དང་སྦྱིན་བདག་སྐུ་ཞབས་བོ་བི་སེ་གར་ལགས་ཀྱིས། ལས་གཞིའི་ངོ་སྤྲོད་གཏམ་བཤད་གནང་བའི་ནང་ཐོག་མར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུས་པ་དང་སྦྲགས་དུས་སྟོན་འདི་ནི་ལོ་རྒྱུས་རང་བཞིན་ལྡན་པའི་ཉིན་མོ་ཞིག་སྟེ། དགོན་སྡེ་ཁག་གི་བསླབ་གཞིའི་ནང་ཐེངས་དང་པོ་ནུབ་ཕྱོགས་པའི་ཚན་རིག་བསླབ་འགོ་བཙུགས་ནས་ད་ཆ་ལོ་ངོ་25་འཁོར་བཞིན་ཡོད་ནའང་། ད་དུང་གོམ་པ་སྤོ་བ་ལས་སྤོ་རྒྱུ་མང་བ་བསྡད་ཡོད་པ་གསུངས་སོང་བ་མ་ཟད། ལས་གཞི་འདི་ཐོག་མར་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ལྟར་སྐབས་དེར་ངེས་སྟོན་པ་ཨ་མཆོག་རིན་པོ་ཆེ་གཙོས་འབྲེལ་ཡོད་ཁག་དང་མཉམ་ལས་ཀྱིས་འགོ་འཛུགས་གནང་ཐུབ་པར་འབྲེལ་ཡོད་ཀུན་ལ་བཀའ་དྲིན་རྗེས་དྲན་ཞུས་སོང་། 25 years is, we have a lot to celebrate, but this is not a birthday party. This is a very important historic moment. This effort is the first time in the 15th-century history of Tibetan Buddhism that science, Western science, modern science, however you want to characterize it, is being taught as an official part of the monastic curriculum. So think about the fact that 25 years is really only about, I don't know, 2% of the time that people have been studying Tibetan Buddhism. So as Geshe-la pointed out, 25 years is a long time, but we feel like we're very much just at the beginning. ལས་གཞི་འདི་མི་རིགས་གཅིག་དང་རྒྱལ་ཁབ་གཅིག་དང་སྡེ་ཚན་གཅིག་གི་ལས་དོན་ མཛད་སྒོའི་སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས། དེང་རབས་ཀྱི་ཚན་རིག་དང་སྲོལ་རྒྱུན་གྱི་ནང་པའི་གཞུང་ལུགས་ཀྱི་བར་ལ་མཚུངས་བསྡུར་གྱིས་མཉམ་གཤིབ་གནང་རྒྱུ་ལ་སོགས་པའི་ལས་གཞི་ནི་གོང་ས་མཆོག་གིས་ཡུན་རིང་ཐུགས་ལ་གནང་བའི་སྐུ་ཚེའི་མཛད་འཕྲིན་གལ་ཆེན་ཞིག་ཡིན་པ་དང་། ལས་གཞི་འདི་མི་རིགས་ཤིག་དང་རྒྱལ་ཁབ་ཅིག་དེ་བཞིན་སྡེ་ཚན་གཅིག་བཅས་ཀྱི་ལས་དོན་ཞིག་མིན་པར་ས་ཡི་གོ་ལ་འདིའི་ཐོག་གནས་པའི་སེམས་ཅན་ཡོངས་རྫོགས་ཀྱི་གནས་སྐབས་མཐར་ཐུག་གི་བདེ་དོན་ཡིན་སྟབས། ལས་གཞི་གལ་ཆེ་འདིའི་ནང་ཞུགས་པའི་འབྲེལ་ཡོད་ཚང་མར་བསྔགས་བརྗོད་ཀྱིས་ཐུགས་འགན་མུ་མཐུད་བཞེས་དགོས་པའི་ལམ་སྟོན་གནང་སོང་། ལྷག་པར་དུ་གདན་ས་ཁག་གི་ནང་ལ་ཚན་རིག་གི་གསན་བསམ་དེ་ནང་དོན་རིག་པ་དང་མཉམ་དུ་འགྲོ་ཐུབ་ཡག་བྱུང་པ་དེ་ཡ་མཚན་དངོས་བྱུང་གི་བཟོ་འདྲ་ཅིག་རེད། ད་དེ་ལ་བརྟེན་ནས་ཕྱིའི་ཡུལ་རྐྱང་པ་དང་དབང་ཤེས་ཕལ་པ་ཙམ་ལ་བརྟེན་པ་མ་ཡིན་པ། སྒོམ་བྱུང་གི་བློ་ཡི་ཐོག་ནས་ཡུལ་གྱི་རྣམ་གཞག་ཚན་རིག་དང་མཐུན་པ་གཟིགས་ཐུབ་ཡག་གི་ལམ་ཁ་ཅིག་བཙལ་གནང་པ་ཡིན་ན། ཏན་ཏན་དེ་ནང་དོན་རིག་པའི་སློབ་སྦྱོང་ལ་ཡང་ཚན་རིག་གི་ཕན་ཐོགས་ཡོད་ནི་མ་གཏོགས་གནོད་སྦྱིན་མིན་པ་ཅིག་སྤྱིར་བཏང་ཐ་སྙད་རིག་པའི་སློབ་སྦྱོང་བྱེད་ཡ་དེ་ ནང་དོན་རིག་པའི་སློབ་སྦྱོང་ལ་ཡ་སྐབས་རེ་འགལ་རྐྱེན་འགྲོ་ཡ་སྐབས་ཡོད་པ་དེ་སྔོན་མཁས་པ་ཚོས་གཟིགས་ཀྱི་ཡོད་རེད་དེ། ཡིན་ན་ཡང་ཐ་སྙད་རིག་པ་ལ་མ་བརྟེན་པར་ནང་དོན་རིག་པ་རྐྱང་པ་འགྲོ་སྟངས་ཁག་པོ་རེད་བ། དེ་ནང་བཞིན་ད་ལྟའི་དུས་སྐབས་འདི་ལ་ཡ་དེང་རབས་ཀྱི་ཚན་རིག་ལ་མ་བརྟེན་པར་ནང་དོན་རིག་པ་རྐྱང་རྐྱང་གིས་ཤེས་བྱའི་གནས་ཚུལ་ཡོངས་སུ་རྫོགས་པ་ཅིག་ཐག་གཅོད་ཐུབ་ཡ་དེ་ཁག་པོ་ཡིན་པ་གསལ་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་སྐབས་ལ་ཡ་གདན་ས་ཁག་གི་ནང་ལོགས་ལ་ད་ལྟ་ནང་བཞིན་ཡར་རྒྱས་འགྲོ་ཡ་དང་ཡར་རྒྱས་ཕྱིན་པ་འདི་ཡིས་སྤྱིར་ནང་དོན་རིག་པའི་སློབ་སྦྱོང་ལ་ཡང་འགལ་རྐྱེན་མི་འགྲོ་བ་དེ་ཡང་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ཡང་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། ད་ང་རང་ཚོ་ཅིག་ནང་ཆོས་ཉམས་ལེན་བྱེད་མཁན་ཡིན་ན་འདྲ། ནང་ཆོས་ཐོག་ལ་དོ་སྣང་བྱེད་མཁན་ཡིན་ན་འདྲ། སོ་སོའི་རྣམ་དཔྱོད་དང་ཨ་ནི་སོ་སོའི་རིག་པ་གིས་མ་འདང་བ་ཡིན་ན། ཨ་ནི་དེའི་ཐོག་ནས་ད་སོ་སོ་གི་ཐོག་ནས་མ་ག་རེ་ཟེར་གི་རེད། བློ་གྲོས་དམན་པ་ཡིན་པ་ཅིག་ལ་ངོས་འཛིན་བྱེད་ཡ་མ་གཏོགས་པའི་ཕ་གི་གཞུང་ལུགས་ཀྱི་ཐོག་ལ་ཤེས་ཡོད་པ་འདྲ་བོ་ཅིག་ད་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྲོག་དང་ད་ཚན་རིག་གི་ཐོག་ནས་ཕན་ཚུན་བགྲོ་གླེང་ད་ཕལ་ཆེར་ཐེངས་30་ལྷག་ཙམ་ཅིག་དེ་འདྲ་གནང་ཡོད་རེད། དེ་ཚོ་ཐོག་ནས་བགྲོ་གླེང་ག་ཚོད་བྱས་པ་ཡིན་ན་ཡང་ཅིག་ནང་ཆོས་ཀྱི་ཐོག་ལ་དོ་སྣང་བྱེད་མཁན་དམིགས་བསལ་འདུག་དམིགས་བསལ་འདུག་ཟེར་ན་ནི་༸སྐྱབས་མགོན་རིན་པོ་ཆེ་གི་གསུང་དེ་ཚོ་ལ་དམིགས་བསལ་གྱི་ཆེ་མཐོང་བཞག་ནས་རང་བཞིན་ཤུགས་ཀྱིས་ཚུར་ནང་ཆོས་ལ་དོ་སྣང་བྱེད་ཡ་ཞིག་ཡོང་བསྡད་ཀྱི་འདུག་དེ་ནི་དེ་ཚོ་གྲས་ད་ང་རང་ཚོ་རིག་གཞུང་གལ་ཆེན་པོ་གཅིག་ད་ལོ་2500་ལྷག་གི་རིག་གཞུང་དེ་ད་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་བྱས་ནས་ད་བོད་པ་རང་གིས་གཅེས་འཛིན་བྱས་ནས་ཨ་ནི་དེང་སང་འགྲོ་བ་སྤྱི་ལ་ཕན་ཐོགས་ཐུབ་ཡ། འཛམ་གླིང་སྤྱི་ལ་ཡང་དོ་སྣང་སླེབས་ཐུབ་ཡ་གི་གནས་བབ་བཟོ་ཡ་དེ་གཙོ་བོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཡིན་ཏེ། ཨ་ནི་དེ་རིང་ང་ཚོ་དམིགས་བསལ་འདིའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དྲིན་རྗེས་དྲན་ཞུ་ཐུབ་ཡ་དེ་གཅིག་ཆགས་བསྡད་ཀྱི་འདུག་དེ་རིང་བོད་ཀྱི་དཔེ་མཛོད་ཁང་ནས་25དུས་སྟོན་དང་བསྟུན་བོད་ཀྱི་དཔེ་མཛོད་ཁང་ནས་སྐུ་ཞབས་བོ་བི་སེ་གར་ལགས་སུ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འབུལ་བཞེས་གནང་བ་དང་། ཉིན་རྒྱབ་དགོན་སྡེ་ཁག་ནས་ཆེད་ཕེབས་གནང་བའི་མཁན་རིན་པོ་ཆེ་རྣམ་པ་དང་གྲྭ་བཙུན་རྣམས་ལྷན་ཞུགས་ཀྱི་ཐོག་ནས་ཚན་རིག་ལས་འཆར་གྱི་མ་འོངས་ཁ་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་མཉམ་ཞུགས་གྲོས་མོལ་གནང་རྗེས། སང་ཉིན་ནས་ཕྱི་ཚེས་18་བར་དགོན་སྡེ་ཁག་གི་དགེ་བཤེས་རྣམ་པ་དང་འབྲེལ་ཡོད་དགེ་འདུན་པ་དང་ལས་བྱེད་བཅས་ནས་བརྗོད་གཞི་འདྲ་མིན་ཐོག་བགྲོ་གླེང་གནང་རྒྱུ་མ་ཟད། ཕྱི་ཚེས་19་དང་20་བཅས་སུ་རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་དཔེ་མཛོད་ངོ་སྤྲོད་གློག་བརྙན་གཟིགས་འབུལ་དང་། བོད་གཞུང་འགྲེམས་སྟོན་ཁང་སྐོར་སྐྱོད་གནང་རྒྱུ་སོགས་ཀྱི་ལས་རིམ་ཁག་ཅིག་བང་སྒྲིག་གནང་འདུག་ད་ལན་འདི་ལ་ང་ཚོས་ད་དམིགས་བསལ་གྱི་ཉི་མ་དྲུག་ཙམ་ཅིག་ག་ཅིག་བཞག་ཡིན་གསུངས་ན། ང་ཚོ་སྤྱིར་བཏང་ནས་ཡང་ང་ཚོ་གི་དེ་མཛད་སྒོ་ཙམ་མ་ཡིན་པ། འདི་ང་ཚོ་ཡང་ཅིག་ད་ལྟའི་གནས་སྐབས་དེ་ལ་ད་ཡང་ནང་ཆོས་དང་ཚན་རིག་བར་གྱི་བགྲོ་གླེང་འདི་ཚོ་ཡང་ཨ་ནི་ང་ཅིག་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ང་ཚོ་ད་ལན་འདི་ལ་ད་ད་ལྟ་བར་དུ་ང་ཚོའི་ལས་གཞི་ནང་ལ་མཉམ་ཞུགས་གནང་མྱོང་མཁན་གྱི་ཨ་ནི་དགེ་འདུན་པ་ད་ད་ལྟ་1000་མ་ཟིན་ཞིག་ཡོད་རེད། 990་ལྷག་ཞིག་ཡོད་རེད། དེ་ཚོ་ཆ་ཚང་ད་གང་ཐུབ་ཐུབ་ང་ཚོ་ད་ང་ཚོ་ལོ་གཅིག་སྔོན་ནས་གསལ་བསྒྲགས་མར་བཀྲམ་ནས་ཁྱེད་ཚོ་གང་ཐུབ་ཐུབ་ཡོང་ཐུབ་རོགས་བྱེད་ཟེར་ཞུས་དུས་ག་ལ་ཕལ་ཆེར་ད་ཕྱོགས་མཐའ་ཁག་མང་པོ་ཅིག་ནས་བལ་ཡུལ་ནས་ཕེབས་སོང་། སུའུ་ཙི་ལན་ནས་ཕེབས་སོང་། ད་ག་ནང་བཞིན་ཨ་ནི་མོན་རྟ་དབང་ནས་ད་ཉི་མ་ཟབ་སྦྱོང་གནང་མྱོང་མཁན། ད་ག་ནས་ད་ལྷོ་ཕྱོགས་ད་གདན་ས་ཁག་དང་དགོན་པ་གྲྭ་ཚང་ད་ཁག་10་ཡོད། ད་ག་ནས་ད་ཡིན་པ་བྱས་ར་ཁྱོན་བསྡོམས་ནས་ད་དགེ་འདུན་པ་ད་བཙུན་མ་དང་གྲྭ་པ་གཉིས་ཆ་བསྡོམས་ནས་ཕལ་ཆེར་80་ལྷག་ཞིག་ང་རང་ཚོ་ལ་ལས་གཞི་ལ་མཉམ་ཞུགས་གནང་མྱོང་མཁན་ཁོ་རང་ད་ག་རང་ཕེབས་བསྡད་ཡོད་ར། ལྷོ་ཕྱོགས་མཐའ་ཁག་མང་པོ་ཅིག་ནས་ཚུར་ཕེབས་བསྡད་ཡོད། ཁོ་རང་ཚོ་མཉམ་དུ་བྱས་ད་ང་ཚོ་འདུག་སེ་བྱས་དེ་ལ་ད་འཛོམས་དུས་ག་ལ་ཡང་ཅིག་ཉི་མ་གཅིག་མཛད་སྒོ་ཙམ་མ་ཡིན་པ་འདི་ད་ཡང་འདི་ལས་ཕན་ད་མཉམ་དུ་ཞོར་ལ་ཕན་ཐོགས་ཡ་ཅིག་ག་ལ་ན་ཡང་ང་ཚོ་གི་ཚན་རིག་དང་ནང་ག་ལ་ན་ཡང་ང་ཚོའི་འདི་ལ་ལས་གཞི་འདི་ནང་ལོགས་ལ་ད་ལྟ་བར་དུ་ད་དངོས་གནས་ཀྱི་ཡང་ཤ་ཚ་བྱས་ནས་རོགས་པ་གནང་བསྡད་མཁན་ལབ་རེད། ད་མཉམ་ཞུགས་བྱེད་བསྡད་མཁན་དགེ་འདུན་པ་དང་མཉམ་ཙམ་མ་ཡིན་པ་ཡང་དགེ་རྒན་ཚོའི་ཧང་སང་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ཕྱི་རྒྱལ་ཁག་ནས་ད་ཚན་རིག་དགེ་རྒན་པ་ཨ་ནི་ང་ཚོ་དཔེ་ད་ད་ལན་དེ་ལ་14་ཅིག་འཛོམས་ཐུབ་ཡོད་རེད། ད་དེ་ཡང་ང་ཚོ་དགེ་རྒན་ཚོ་ལོ་གཅིག་ཙམ་ཐེངས་གཅིག་སླེབས་མ་རེད། ད་ཁ་ཤས་ད་དཔེ་ལོ་15་ནས་ང་ཚོ་འབྲེལ་བ་ཡོད་བསྡད་མཁན། ཁ་ཤས་ལོ་17་18་ནས་ད་དཔེ་ཚར་བདུན་བརྒྱད་དེ་འདྲས་ང་ཚོ་ད་དགེ་འདུན་པ་ཚོ་ཚན་རིག་བསླབ་རོགས་བྱེད་ལབ་དུས་ཡིན་པ་ལ་ད་ག་དུས་ཡིན་ནའི་ཡོང་གི་ཡིན་གསུང་མཁན་དེ་འདྲས་མང་པོ་ཞིག་འཛོམས་བསྡད་ཡོད་རེད། ད་ཁོང་ཚོ་ཚང་མ་ང་ཚོ་མཉམ་དུ་འཛོམས་དུས་ག་ལ་ཅིག་ཡང་ཧ་ཧུ་ཙམ་ཡིན་མིན་པ་ཅིག་ཡོད་རེད། ང་ཚོ་ཡང་ཅིག་འདི་ཡང་ལས་གཞི་འདི་ཡང་ཕན་ཐོགས་ཡ་ཅིག་ག་འདྲས་བཟོ་ཡ་འདུག་ལབ་ན། ང་ཚོ་ཡང་ཚན་རིག་དང་ནང་ཆོས་བར་གྱི་བགྲོ་གླེང་དེ་འདྲས་གྲ་སྒྲིག་བྱས་ན་ཡག་པོ་འདུག་ཟེར་ན་འདུག་ཅིག་ང་ཚོ་ད་དང་པོ་གོ་སྒྲིག་བྱེད་དུས་ག་ལ་དེ་འདྲས་བསམ་ཚུལ་སླེབས་ནས། ད་ལན་ང་ཚོ་ག་ཡིན་ན་ད་ཉི་མ་དང་པོ་དེ་ད་ད་རིང་ང་ཚོ་སྤྱིར་བཏང་ནས་ཞོགས་ཀའི་དབུ་འབྱེད་མཛད་སྒོ་དང་འབྲེལ་བྱས་ཉིན་གུང་རྒྱབ་ནས་ང་ཚོ་གི་ཨ་ནི་ད་ཡང་ང་ཚོ་ལ་ཡང་དངོས་གནས་ཀྱི་ང་ཚོ་ག་ལབ་རེད། ང་ཚོའི་གི་སྐྱབས་འཇུག་ཞུ་ས་འདྲ་བོ་ཅིག་ག་རེ་ཆགས་ལབ་ན་དགོན་པ་གྲྭ་ཚང་ཁག་གི་ཨ་ནི་མཁན་པོ་དེ་ཚོ་ཆགས་བསྡད་ཡོད་རེད་བ། ད་ད་ལན་དེ་ལ་མཁན་པོ་མཁན་ཚབ་མཁན་ཟུར་ཨ་ནི་14་དུ་འཛོམས་བསྡད་ཡོད་རེད། དེ་ཡང་ང་ཚོ་ལ་དཔེ་ཁོ་རང་རྒྱབ་སྐྱོར་མཚོན་ཡ་རང་ཚོ་ད་ཁོ་རང་ཚོ་དེ་ས་ཐག་རིང་པོ་ཞིག་ནས་ཕེབས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཡང་ང་ཚོའི་ཁོང་ཚོ་དེ་འཛོམས་པ་དེ་ལ་ཨ་ནི་ཡང་ང་ཚོས་ད་ལན་ད་ཉིན་གུང་རྒྱབ་ཀྱི་མཛད་རིམ་ནང་ལོགས་ལ་མཁན་པོ་རྣམ་པ་ཚོ་ལ་ཡང་ཅིག་བཀའ་མོལ་གནང་རོགས་ཞེས་ཞུས་ཡོད་ར། དེ་ནི་ག་ལ་ན་ཅིག་མཁན་པོ་རྣམ་པ་ཚོ་གིས་ད་ད་ལྟ་བར་དུ་དགོན་པ་གྲྭ་ཚང་ཁག་ནང་ལོགས་ལ་ཚན་རིག་ལས་གཞི་འགོ་བཙུགས་ནས་ཅིག་འགྱུར་བ་ཕྱིན་ཡོད་ན་འགྱུར་བ་ག་འདྲས་ཕྱིན་འདུག་བས་ཞུ་ཡ་དང་། ད་ག་ནང་བཞིན་ཅིག་རྗེས་མ་མ་འོངས་པ་ང་ཚོའི་ལས་གཞི་དེ་ག་འདྲས་ཕྱོགས་ག་འདྲས་ཅིག་འགྲོ་དགོས་འདུག་བས་ལབ་དེ་འདྲས་ཡང་ཅིག་ད་མཁན་པོ་རྣམ་པ་ཚོ་གིས་དགོངས་འཆར་གསུང་རོགས་བྱེད་ཟེར་ང་ཚོ་ཞུས་ཡོད་ར། དེ་ཉིན་གུང་རྒྱབ་ནས་ད་རིང་ཉིན་གུང་རྒྱབ་ཀྱི་མཛད་རིམ་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་སང་ཉིན་གནངས་ཉིན་ཉི་མ་གསུམ། སང་ཉིན་ནས་བྱས་ཉི་མ་གསུམ་རིང་ག་ཡང་ང་ཚོ་ག་ལ་ན་ཡང་ བརྗོད་གཞི་འདྲ་མིན་ཐོག་ལ་ཨ་ནི་ནང་ཆོས་དང་ཚན་རིག་བར་གྱི་ད་བགྲོ་གླེང་འདྲ་ཞིག་གྲ་སྒྲིག་བྱས་ཡོད་རེད། འདི་ནས་ཡང་ད་ཉི་མ་བཞི་ཚར་བའི་རྗེས་ལ་ཨ་ནི་ཉི་མ་ལྔ་པ་དྲུག་པ་དེ་ད་ང་ཚོ་ད་འདིས་དེའི་ཁ་ལོ་རེད། ད་ཡང་ཚོགས་འདུ་རང་མིན་པ་བྱས་ད་ཡང་ང་ཚོ་ཏིས་ལྷོད་ལྷོད་བཏང་ཡ་ཅིག་ང་ཚོ་ལོ་25་ད་ང་ཚོ་སླེབས་ཚར་ཡོད་དུས་ག་ལ་ཏིས་ཡང་ཅིག་སྐྱིད་སྐྱིད་དང་འདྲ་བའི་ཐོག་ནས་རང་ལྷོད་ལྷོད་བྱས་ནས་དཔེ་མཛོད་ལ་མར་ཕེབས། དཔེ་མཛོད་ནང་ལོགས་ལ་ང་ཚོ་དཔེ་མཛོད་ད་ཅིག་གཟིགས་སྐོར་བཏང་ཡ་ཡིན་ནི་རེད། དེ་ཚོའི་དཔེ་མཛོད་ལྷོད་ལྷོད་བྱས་ནས་ཞུ་ཡ་དང་འདི་བར་ལ་ཡང་ང་ཚོ་ད་ལྟ་ང་རང་ཚོ་གི་ད་མཁན་པོ་རྣམ་པ་ཚོ་ནས་གསུང་བཤད་གསན་ཚར་བའི་རྗེས་ལ་ད་དགེ་འདུན་པ་ཚོ་དངོས་སུ་ད་ཚན་རིག་སྦྱང་མཁན་དེ་ཚོ་ས་ནས་ཁོ་ང་ཚོ་མ་འོངས་པ་གོམ་པ་གང་འདྲ་ཞིག་སྤོས་ན་ཡག་ས་རེད་པས་ལབ་ཆོག་ད་དེ་ཡང་ཁོ་རང་ཚོ་བསམ་ཚུལ་དགོངས་ཚུལ་བསྡུ་བའི་གི་དེ་འདྲས་ཀྱི་ད་ང་ཚོ་མི་སྒེར་ད་ཉི་མ་གཉིས་རེ་ང་མི་སྒེར་དུ་གྲ་སྒྲིག་བྱས་ཡོད་ལ། Well, I've gotten to spend so much time with His Holiness as we try to develop the idea for the program, and the personal time that I've gotten to spend with him and with my family together with him and him coming to my home in Boston. That's something that is extraordinary, and what I've learned from him and the way that I've been, the passion that he has for the program has translated into the kind of commitment that I have for the program. I didn't know when I agreed to do this that it would be 25 years. I thought maybe it would be a few years. But the more that we do, the more that we want to do.